འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ། བསྟོད་པ་ཕུལ་སྟངས་དེ་ཡང་། སྐུ་དང་གསུང་དང་ཐུགས་ཀྱི་ཁྱད་ཆོས་བརྗོད་པ་དང་། ད་ག་ནང་བཞིན་གྱི་སྤྱན་སྔ་དང་མངོན་ཤེས་དེ་འདྲས་ཀྱི་ཁྱད་ཆོས་བརྗོད་པ་དེ་འདྲས་མ་ཡིན་པ། གཙོ་བོ་ཆེ་ཤོས་དེ་གསུང་། གསུང་གི་ནང་ལོགས་ནས་ཡང་རྟེན་འབྲེལ་གསུངས་པའི་སྒོ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ལེགས་བཤད་སྙིང་པོ་ཞུས་པ་དེ་ཡི་གི་ད་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཐོག་མར་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཞེས་པ་དེ་རེད། དེ་ནི་ལེགས་སྦྱར་གྱི་སྐད་ཐོག་ལ་སྨོས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་བ་ཅིག་རེད། དེ་ཡང་ན་མོ་ཞེས་པ་དེ་ནི་ཕྱག་འཚལ་བ་དང་། གུ་རུ་ཞེས་པ་དེ་ནི་བླ་མ་དང་། མཉྫུ་གྷོ་ཥ་ཞེས་པ་དེ་ནི་འཇམ་དབྱངས་དང་། ཡ་ཞེས་པ་དེ་ལ་བྱས་ནས་མདོར་བསྡུས་པ་ཡིན་ན། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་པ་འདྲ་བོ་ཅིག་རེད། དེ་ཡང་ང་ཚོ་རྟེན་འབྲེལ་བསྟོད་པ་གཅིག་པུ་མ་རེད། རྗེ་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་གསུང་རྩོམ་མང་པོ་ཞེ་པོ་ཅིག་གི་དབུ་ལ་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ན་འདྲ་འདུག་བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་བསྟན་བཅོས་མང་པོ་གི་དབུ་ལ་འདུག་བ། དཔེར་ན་ལམ་རིམ་ཆེན་པོའི་དབུ་ལ་ཡོད་རེད། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ནས། ད་ནང་བཞིན་གྱི་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་ཡོད་རེད། དེ་ཚོ་དུ་ཡོད་ཡ་དེ་ང་ཚོ་སྔོན་མའི་གི་གཞུང་ལུགས་དེ་ཚོ་ནང་ལོགས་བྱས་པ་ཡིན་ན། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་འགྱུར་ཕྱག་གི་རྣམ་པའི་གི་ཐོག་ནས་ཡོད་པ་ཡིན་ན། དེ་ཡི་བསྟན་བཅོས་དེ་ནི་མངོན་པའི་སྡེ་སྣོད་ཀྱི་གྲས་ལ་ཡ་ཚུད་ཡ་གི་ཆེད་དུ། ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་གསུང་གི་རེད་ལབ་ནས་ལབ་ཡ་དེ་ཡོད་རེད་དེ། སྐབས་འདི་ལ་འགྱུར་ཕྱག་གི་རྣམ་པ་མ་ཡིན་པ་ཡིན་ཙང་། ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུས་པ་དེ་ཡོད་པ་དེ་གི་ཐོག་ནས་མངོན་པའི་སྡེ་སྣོད་ཡིན་མ་ཡིན་གྱི་གནས་ཚུལ་དེ་ཙམ་གྱིས་མ་རེད། འདིའི་ནང་ལོགས་ལ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ཡག་གི་ད་ཞུ་དགོས་ཡག་གི་གནད་དོན་འདྲ་པོ་དེ་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད་བསམ་ན། ཕལ་ཆེར་རྗེ་རིན་པོ་ཆེ་གི་རྣམ་ཐར་དང་ཕར་སྦྱར་བ་ཡིན་ན། རྗེ་རིན་པོ་ཆེ་ལ་ཡང་ད་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ན་ཡང་འདྲ་འདུག་ལྟ་བའི་གི་རྣམ་གཞག་དཔྱིས་ཕྱིན་པ་ཆ་ཚང་ཅིག་བདེ་བླག་ཏུ་རྙེད་པ་གཟིགས་པ་དེ། བླ་མ་འཇམ་པའི་དབྱངས་ཀྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཅིག་ཡིན་ཙང་། དེ་གི་དབུ་དེ་ལ་ཡ་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ཡ་དེ་ད་ཕལ་མོ་ཆེ་ལ་ཡ་བྲིས་གནང་ཡ་དེ་རྒྱུ་མཚན་ངས་དེ་འདྲ་རེད་བསམ་གྱི་འདུག་གང་ཡིན་བྱས་པ་ཡིན་ན་ང་ཚོ་ལེགས་བཤད་སྙིང་པོ་དེ་གའི་ནང་ལོགས་ལ་གཟིགས་པ་ཡིན་ན། ཅིག་འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཟེར་ནས་གསུང་ཡ་དང་། ད་ལྟ་ཉེ་བའི་ཆར་ལ་རྒན་ས་ནས་ལེགས་བཤད་སྙིང་པོ་གི་ཨ་ནི་བཤད་ཁྲིད་ཞུས་པའི་སྐབས་དེ་ལ་རྒན་གྱིས་གསུང་ཡ་ལ། ནམ་རྒྱུན་ཡིན་ན་རྗེ་རིན་པོ་ཆེ་གི་གཞུང་ལུགས་ཕལ་མོ་ཆེ་གི་མཐའ་དེ་ལ་ཡ། ཨ་ནི་བསྐུལ་བ་པོ་ཟེར་དེ་ཡོད་རེད་པ། དེ་དང་དེ་ཡིས་བསྐུལ་བ་ལ་བརྟེན་ནས་བྲིས་པ་ཡིན་ཟེར་ནས། དཔེར་ན་འུ་ཆ་བཞག་ན་ལམ་རིམ་ཆེན་པོ་ཡིན་ན། ལོ་ཆེན་གྱིས་བསྐུལ་བ་ལ་བརྟེན་ནས་འདུག་སེ་བྱས་ནས་བྲིས་པ་ཡིན་ཟེར་ཡ་སོགས་འདྲ་པོ་དེ་འདྲའི་བསྐུལ་བ་པོ་དེ་ཡོད་རེད་དེ། དྲང་ངེས་ལེགས་བཤད་སྙིང་པོའི་གི་མཇུག་ལ་བསྐུལ་བ་པོ་དེ་མི་འདུག་བ། བསྐུལ་བ་པོ་མེད་པ་དེ། དྲང་ངེས་ལེགས་བཤད་སྙིང་པོ་ཨ་ནི་ལྗགས་རྩོམ་གནང་དགོས་ཀྱི་འདུག་ཟེར་ནས། དེ་བསྐུལ་བ་པོ་དེ་རྗེ་བཙུན་འཇམ་པའི་དབྱངས་སྐུ་ཉིད་ཡིན་པ། དེའི་ཐོག་ནས་ང་ཚོ་གསལ་བཤད་འདྲ་པོ་ཅིག་བྱེད་ཐུབ་ཀྱི་རེད། ཡིན་ན་ཡང་དེ་དུས་སྐབས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀས་བསྐུལ་བ་ལ་བརྟེན་ནས་ཨ་ནི་བྲིས་པ་ཡིན་ཟེར་ནས་ལབ་པ་ཡིན་ན། འཇིག་རྟེན་གྱི་ད་ཨ་ནི་ཐུན་མོང་བའི་སྣང་ངོ་ལ་དེ་ཙམ་གྱིས་མི་བདེ་བ་ཡིན་ཙང་ཨ་ནི་མ་བྲིས་པ་རེད་མ་གཏོགས། དོན་ངོ་མ་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀས་བསྐུལ་བ་རེད་ཟེར་ནས་དེ་འདྲའི་བཀའ་གནང་བྱུང་། དེ་ཡང་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན། བདེན་པ་བཟོ་འདྲ་ཅིག་ཡོད་རེད། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ནས་གསུང་ཡ་དེ། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་པོ་ལྗགས་རྩོམ་གནང་ཡ་དེ་དགུང་ལོ་45དང་46རེད་པ། ད་46ལ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་པོ་ལྗགས་རྩོམ་གནང་པའི་སྐབས་དེ་ལ། ཨ་ནི་ད་གཙོ་བོ་ཆེ་ཤོས་དེ་ད་རྗེ་ཨ་ནི་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་ནས་ད་ང་ཚོ་ལམ་གྱི་རིམ་པ་དེ་གས་དེ་མར་གསུངས་བྱས་ནས། དེ་ནི་གནས་སྐབས་གཅིག་གི་རིང་ལ་ཡང་ཏོག་ཙམ་ཅིག་ད་ལྟ་བའི་གི་རྣམ་གཞག་དེ་གི་ཐོག་ལ་མར་གསུང་ཡ་ལ། དེ་གམ་ཅིག་གི་ད་ག་འདྲས་བྱས་ནས་གསུང་དགོས་ཀྱི་ཡོད་ན་བསམ་ཡ་གི། ད་གང་ཡིན་ཟེར་ན། རྗེ་རིན་པོ་ཆེ་གི་ལྟ་བའི་རྣམ་གཞག་འདི་བོད་གངས་ཅན་ལྗོངས་ལ་སྔོན་མཁས་པ་སུ་ཡིས་ཀྱང་བཀྲལ་མ་ཐུབ་པའི། བཀྲལ་མེད་པའི་ད་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བའི་རྣམ་གཞག་འདི་འདྲས་ཅིག་རེད་གསུང་ཡ་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་གནས་སྐབས་ཅིག་རིང་ལ་ཡ་ཨ་ནི་ལྗགས་རྩོམ་མ་གནང་བ་བྱས་ནས་ཨ་ནི་གནས་སྐབས་བཞག་པ་རེད། བཞག་དུས་སྐབས་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་བྱས་ནས་ངེས་པར་དུ་ཡང་ཁྱེད་རང་གིས་འདི་མཇུག་སྐྱེལ་དགོས་རེད་ཟེར་ནས། དེ་གསུངས་ཡོང་དུས་ཙམ་པ་ལ་ད་འདི་གི་མཐའ་མ་དེ་ལ་ཡ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་པ་ཟེར་ཡ་དེ་དམིགས་བསལ་གྱི་སྣོན་པ་བརྒྱབ་བྱས་ནས་ཡོད་པ་ཡིན་དུས། ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་པ་ཟེར་ཡ་དེ་གཞུང་འདི་འགོ་མ་བཙུགས་པའི་གོང་དེ་ལ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོའི་ནང་ལོགས་ལ། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་གུས་པས་ཕྱག་འཚལ་ལོ་ཟེར་ནས་ད་གང་ཅི་མཆོད་བརྗོད་འཕར་མ་ཅིག་གནང་བའི་སྟེང་ནས་དེ་ནས་ང་ཚོ་ལམ་རིམ་ཆེན་པོའི་གི་ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་པ་ཟེར་ནས་ནི་བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚུལ་དང་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་དེ་འདུག་གསུངས་འདུག་བ། དེ་གས་དེ་ཡོངས་སུ་རྫོགས་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་ཡིས་བསྐུལ་བ་ཅིག་རེད་ཟེར་ནས་ད་རྣམ་ཐར་ཁག་ནང་ལ་བྱུང་བསྡད་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ནི་རྟེན་འབྲེལ་བསྟོད་པའི་དབུ་ལ་ཡང་། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་ན་མོ་གུ་རུ་མཉྫུ་གོ་ཁ་ཡ་གསུང་ཡ་དེ། རྣམ་ཐར་ནང་ལོགས་ལ་བྱས་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་བཀའ་དྲིན་ལ་བརྟེན་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་བླ་མ་མཛད་པ་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་རྒྱུད་ལ་སྐྱེས་པ་ཡིན་ཙང་། ད་ནི་དེའི་སྒང་ལ་ན་མོ་གུ་རུ་མཉྫུ་གོ་ཁ་ཡ་ཟེར་ནས་གསུང་ཡ་འདུག་སེ་བྱས་ནས་གསུངས་པ་འདྲ། ད་ན་མོ་གུ་རུ་མཉྫུ་གོ་ཁ་ཡ་ཟེར་ཡ་དེ་ཚར་བའི་རྗེས་ལ། ད་གཞུང་དངོས་གཞི་འགོ་བཙུགས་ཡོང་དུས་ཙམ་པ་ལ་མཆོད་པ་བརྗོད་པ་བརྗོད་རེད་བ། མཆོད་པ་བརྗོད་པ་དེ་ད་རྗེ་རིན་པོ་ཆེ་གིས་ག་འདྲས་བྱས་ནས་མཆོད་པ་བརྗོད་ཀྱི་ཡོད་རེད་ལབ་དུས། ཨ་ནི་རྟེན་འབྱུང་ལྟ་བ་མཐར་ཐུག་པ་གཟིགས་པ། རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་དང་གཟིགས་པའི་དོན་དག་དེ་གསུངས་པའི་སྟོན་པ་དེ་ལ་ཨ་ནི་ཕྱག་འཚལ་གྱི་ཡོད་ཟེར་ནས་གསུང་ཡག་གི་དོན་དག་ལ་ཡ་ཨ་ནི་ཤོ་ལོ་ཀ་གཅིག་གསུངས་པ་རེད། ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཅེས་པ་དེ་རེད། ད་དེ་གི་དོན་དག་འདྲ་པོ་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་དུས། གང་ཞིག་ཞེས་པ་དེ་སྤྱི་ཡི་ཚུལ་དུ་སྨོས་ནས་སྤྱི་སྒྲ་བྱེ་བྲག་ལ་འཇུག་པ་དེ་འཇུག་ས་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། རྟེན་འབྱུང་གི་དོན་ཁོ་ན་ཉིད་དེ་རེད། རྟེན་འབྱུང་གི་དོན་ཁོ་ན་ཉིད་དེ་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ཤིང་། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ་དེ་གི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ། གདུལ་བྱ་གཞན་ལ་རང་དབང་གི་སྒོ་ནས་གསུངས་པའམ་འདོམས་པར་མཛད་པ་ཡིན་པས། འདོམས་པར་མཛད་པ་ཡིས་མཁྱེན་པ་དང་སྟོན་པ་བླ་ན་མེད་པར་གྱུར་པ་ཟེར་བྱས་ནས། ད་ལྟ་འདི་ལ་གང་ཞིག་གཟིགས་ཤིང་གསུངས་པ་ཡིས་ཞེས་པའི་ཡི་སྒྲ་དེ་ལ་ཡང་། འབྲེལ་སྒྲ་བྲི་སྟངས་གཅིག་དང་བྱེད་སྒྲ་བྲི་སྟངས་གཅིག་གཉིས་ཡོད་པའི་ནང་ལོགས་ནས། ཕལ་ཆེར་བྱེད་སྒྲ་བྲི་སྟངས་དེ་བྱས་པ་ཡིན་ན་གོ་བ་ཟབ་པ་འདྲ་པོ་ཅིག་སྟེར་གྱི་ཡོད་པ་འདྲ་པོ་ཅིག་ག་རེ་བྱས་ནས་ལབ་པ་ཡིན་ན། གང་ཞིག་ཞེས་པ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་སྦྱར་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ་ཡིན་ཙང་རང་ཉིད་མཁྱེན་པ་བླ་ན་མེད་པ་ཡིན་པ་དང་། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པའི་དོན་དེ་ཉིད་གདུལ་བྱ་གཞན་ལ་གསུངས་པ། རང་དབང་གི་སྒོ་ནས་གསུངས་པ་ཡིན་ཙང་དེ་སྟོན་པ་བླ་ན་མེད་པ་རེད་ཅེས་ནས། གསུངས་པ་ཡིས་ཞེས་པའི་ཡི་སྒྲ་དེ་ལ། རྒྱུ་མཚན་ལ་འཇུག་པའི་དབང་དུ་བྱས་ནས། བྱེད་སྒྲ་རྒྱུ་མཚན་ལ་འཇུག་པའི་དབང་དུ་བྱས་ནས་འགྲོ་བ་ཡིན་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་དུ་གཟིགས་པ་ཡིན་ཙང་མཁྱེན་པ་བླ་ན་མེད་པ་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་དེ། གདུལ་བྱ་གཞན་ལ་རང་དབང་གི་སྒོ་ནས་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ་རེད་ཅེས་ནས། སྟོན་པ་བླ་ན་མེད་པ་དང་མཁྱེན་པ་བླ་ན་མེད་པ་ཡིན་པའི་རྒྱུ་མཚན་དེ། གཟིགས་པ་དང་གསུངས་པ་དེ་བྱས་ནས། བདག་ཅག་གི་སྟོན་པ་ཆོས་ཅན། མཁྱེན་པ་བླ་ན་མེད་པ་ཡིན་ཏེ། རྟེན་འབྱུང་གི་དེ་ཁོ་ན་ཉིད། ཇི་མ་ཇི་བཞིན་ལག་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་གཟིགས་པ་ཡིན་པའི་ཕྱིར། ཡང་མིན་ན་བདག་ཅག་གི་སྟོན་པ་ཆོས་ཅན། མཁྱེན་པ་བླ་ན་མེད་པ་ཡིན་ཏེ། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་གཉིས་སྣང་གི་སྤྲོས་པ་རྡུལ་ཙམ་ཡང་མེད་པའི་ཐོག་ནས་གཟིགས་པ་ཡིན་པའི་ཕྱིར། མངོན་སུམ་དུ་ཇི་བཞིན་དུ་གཟིགས་པ་ཡིན་པའི་ཕྱིར། ད་ནི་བདག་ཅག་གི་སྟོན་པ་ཆོས་ཅན། སྟོན་པ་བླ་ན་མེད་པ་ཡིན་ཏེ། རང་ཉིད་ཀྱིས་གཟིགས་པའི་རྟེན་འབྱུང་གི་དོན་ཁོ་ན་ཉིད་དེ་གདུལ་བྱའི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་དང་འཚམས་པའི་སྒོ་ནས་ཨ་ནི་ཇི་ལྟ་བ་བཞིན་དུ་གསུངས་པ་ཡིན་པའི་ཕྱིར་བྱས་ནས། གང་ཞིག་གཟིགས་ཤིང་གསུངས་པ་ཡིས་ཞེས་པའི་ཡི་སྒྲ་དེ་རྒྱུ་མཚན་ལ་གོ་བའི་ཐོག་ནས་དེ་རྒྱུ་མཚན་ལ་བཀོད་ནས་ནི་བསྒྲུབ་བྱ་སྒྲུབ་ཡ་དེ་མཁྱེན་པ་བླ་ན་མེད་པ་ཡིན་པ་དང་སྟོན་པ་བླ་ན་མེད་པ་ཡིན་པ་དེ་ཡར་སྒྲུབ་ཡ་འདྲ་པོ་ཅིག་འདུག་སེ་བྱས་ནས་གོ་བ་ལེན་པ་ཡིན་ན་ཏོག་ཙམ་ཅིག་གོ་བ་ཟབ་པ་འདྲ་པོ་ཅིག་འདུག་བསམ་གྱི་འདུག་དེ་ང་ཚོ་རྣམ་འགྲེལ་གྱི་ནང་ལོགས་ལ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཟེར་ཡ་གི་དེ་དང་ཕྱོགས་མཚུངས་པ་འདྲ་པོ་ཅིག་དེའི་གཞུག་གུ་དེ་ལ་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཅེས་ནས། ཨ་ནི་སྟོན་པ་བླ་ན་མེད་པ། ཨ་ནི་རྒྱལ་བ་ཞེས་པ་དེ་ནི་ད་ངོས་འཛིན་བྱས་ནས་སུ་ལ་སུ་ཟེར་དུས་ཙམ་པ་ལ་རྒྱལ་བ། རྒྱལ་བ་ཞེས་པ་དེ་ནི་ཐུབ་པ་སངས་རྒྱས། ད་གང་ཅི་བདུད་བཞི་ལས་རྒྱལ་བ། བདུད་བཞི་ལས་རྒྱལ་བའི་རྒྱལ་བ། སྦྱར་བ་ག་འདྲས་ཅིག་རེད་ཟེར་ནས་འགྲེལ་བཤད་ཅིག་བརྒྱབ་ཡོང་དུས། རྟེན་ཅིང་འབྲེལ་པར་འབྱུང་གཟིགས་ཤིང་འདོམས་པ་དེ་ལ་ཟེར་ནས། སྦྱར་བ་ག་འདྲས་ཅིག་ཡོད་རེད་ཟེར་དུས་དེ་གི་ཁྱད་ཆོས་བརྗོད་པ། ཁྱད་ཆོས་ཤིག་བརྗོད་ནས། ཁྱད་ཆོས་ག་འདྲས་བརྗོད་དགོས་རེད་ཟེར་དུས་ཙམ་པ་ལ་དེ་འདྲ་བའི་སྦྱར་བ་དེ། ཨ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་ཅིང་འབྲེལ་པར་འབྱུང་བའི་གི་རྣམ་གཞག་ཕྲ་མོ་དེ། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ཤིང་གཟིགས་པའི་དོན་དེ་ཨ་ནི་གང་ཟག་གཞན་ལ་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ནས་འདོམས་པ་དེ་ལ་འདུད་པ་ཡིན་ཟེར་ནས། འོ་ཡ་ཚིག་གི་འགྲོས་འདྲ་པོ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་དེ་འདྲའི་འདྲ་ཞིག་ཆགས་ཀྱི་ཡོད་ས་རེད། ད་དེ་གི་ཐོག་ནས་སླེབས་ཡོང་དུས་ཙམ་པ་ལ། ད་ལྟ་གཟིགས་ཤིང་འདོམས་པ་ཟེར་ཡ་གི་འདོམས་སྟངས་དེ་ལ། དཔེ་ད་ག་ཅིག་གི་འདོམས་པ་ཡིན་ན་ད་ཞེ་པོ་ཅིག་གནད་འགག་ཆེན་པོ་གང་ཡང་མ་རེད་དེ། འདིར་འདོམས་པ་ཞེས་པ་དེ་ནི་ཕན་པར་སྨྲ་བ། འ་འོག་ད་ན་རོ་འདོ་མ་ས་འདོམས་ཞེས་པ་དེ། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ག་འོག་ད་མ་ས་གདམས་ཟེར་ཡ་དེ་གི་ད་ལྟ་བ་རེད་བ། གདམས་ཞེས་པ་དེ་ནི་མི་གཞན་པ་ལ་ཕན་པར་སྨྲ་བ་ལ་གདམས་པ་ཟེར་གྱི་ཡོད་རེད་བ། གདམས་ངག་ཟེར་གྱི་འདུག་ང་ཚོ་དཔེ་ཆ་ནང་ལོ། གདམས་ངག་རྣམ་པ་10་ཡི་དེ་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་ནས་ང་ཚོ་ཅིག་ལུང་དྲངས་བསྡད་ཀྱི་ཡོད་པ། བྱས་ཙང་གདམས་པ་ཞེས་པ་དེ་ནི་ཕན་པར་སྨྲ་བ། ཕན་པར་སྨྲ་བ་དེ་ག་འདྲའི་གི་ཕན་པར་སྨྲ་བ་ཟེར་ན། སེམས་ཅན་ལ་དཔེ་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ནས་སྨྲ་བ་རེད་ཟེར་ནས། དེ་བྱས་ནས་མར་གསུངས་ཡོང་དུས་ཙམ་པ་ལ་འདི་གསུང་སྟངས་དེ་ལ་ག་འདྲ་བྱས་ནས་གོ་ཐུབ་ཀྱི་འདུག་ལབ་ཡིན་ན། གཟིགས་ཤིང་ཞེས་པ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། དམ་པའི་ཆོས་གསུང་ཡ་དེ་ཨ་ནི་སོ་སོས་མ་ཤེས་པ་བྱས་ནས་མ་བཤད་པ་ཡིན་ན་ཞེ་པོ་ཅིག་ནས་ག་རེ་ཟེར་དགོས་རེད། ཡག་པོ་ཅིག་གང་ཡང་མ་རེད་ལ། དེ་ཕུན་སུམ་ཚོགས་པ་ཅིག་ཡོང་གི་མ་རེད་བ། གཟིགས་ཤིང་ཞེས་པ་དེ་གིས་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ། གཟིགས་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་ཙམ་དུ་མ་ཟད། རང་ཉིད་ཀྱི་ཤེས་ས་གི་གདུལ་བྱ་དེ་གི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་ཐམས་ཅད་གཟིགས་པ་ཡིན་ཙང་། དེ་གི་གཟིགས་པ་ཟེར་ཡ་དེ་གི་གཟིགས་ཟེར་ཡ་དེ་གི་ཐོག་ནས་ང་ཚོ་རྣམ་མཁྱེན་ཞིག་སྟོན་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་རྣམ་མཁྱེན་དེ་ཆོས་འཁོར་བསྐོར་བའི་བདག་རྐྱེན་རེད་ཟེར་ནས་གསུང་གི་རེད་བ། དེ་ཡིན་ཙང་གཟིགས་པ་ཟེར་ཡ་དེ་གི་རྣམ་མཁྱེན་གྱི་ཆོས་འཁོར་བསྐོར་བའི་བདག་རྐྱེན་ཡིན་པ་དང་། འདོམས་པ་ཞེས་པ་དེ་གི་ཐོག་ནས་གཞན་པ་ལ་ཡང་འདོམས་པ་ཡིན་ཙང་། འདོམས་པ་ཞེས་པ་དེ་ནི་ཕན་པར་སྨྲ་བ་ཡིན་ཙང་། ཕན་པ་ཞེས་པ་དེ་གི་ཐུགས་བརྩེ་བ་ཆེན་པོའི་སྙིང་རྗེས་ཀུན་ནས་བསླངས་ནས་གསུངས་པ་ཡིན་ཙང་། ང་ཚོ་ཆོས་འཁོར་བསྐོར་བ་དེ་ལ་ཡང་སྙིང་རྗེ་དེ་ཡང་གཞན་གདུལ་བྱ་ལ་ཕན་བཏགས་པ། རང་ཉིད་ལ་ཕན་བཏགས་པ་དང་མ་བཏགས་པ་ཐམས་ཅད་ཀྱི་དོན་མཛད་པའི་དཔེ་དེ་རང་སེམས་ཅན་གཞན་ལ་དཔེ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་གསུངས་པ་ཅིག་མཚོན་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་གཟིགས་ཤིང་འདོམས་པ་ཟེར་བ་དེ་གིས་ནི་ཆོས་འཁོར་བསྐོར་བའི་གི་རྐྱེན་རྒྱུ་ལ་ཡང་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ཨ་ནི་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་གཉིས་དེ་ཡོད་པ་དེ་སྟོན་གྱི་འདུག་བསམ་གྱི་འདུག་ད་འདི་ཚོ་ང་རང་ཚོད་དཔག་རེད་ད། ག་རེ་བྱས་ནས་ལབ་ཡོང་དུས། ཆོས་འཁོར་བསྐོར་བ་དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དགོས་ཀྱི་ཡོད་པ་དེ་ང་རང་ཚོ་གཞུང་ཚང་མའི་ནང་ལ་ཡོད་རེད། རེད་བ། རྣམ་མཁྱེན་ཆོས་འཁོར་བསྐོར་བའི་བདག་རྐྱེན་ཡིན་ཟེར་བྱས་ནས། ཨ་ནི་ད་ག་ནང་བཞིན་གྱི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ཡང་ཆོས་འཁོར་བསྐོར་བའི་གི་རྐྱེན་གཙོ་བོ་ཅིག་ཡིན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་དབུ་མ་དེ་གའི་གི་ནང་ལོགས་ལ་ཡང་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཟེར་བྱས་ནས། ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ད་ཆུ་དང་འདྲ་བ། ཨ་ནི་ཐ་མར་གལ་ཆེ་བ་ཨ་ནི་འབྲས་བུ་སྨིན་པ་དང་འདྲ་བ་ཟེར་བྱས་ནས་ལབ་ཡོང་དུས། ཨ་ནི་སྙིང་རྗེ་ཆེན་པོ་དེ་ཡང་ངེས་པར་དུ་གཞན་དོན་སྒྲུབ་ཡ་ལ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཡིན་ཙང་། འདོམས་པ་ཞེས་པ་དེ་གིས་ངས་བསམ་བློ་བཏང་ན་ཕལ་ཆེར་སྙིང་རྗེ་འདྲ་ཞིག་སྟོན་གྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་སྐད་ཆ་སྡོམ་རྒྱག་ཡོང་དུས། གང་ཞིག་རྟེན་འབྱུང་གི་དེ་ཁོ་ན་ཉིད་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ཤིང་། རང་ཉིད་ཀྱིས་གཟིགས་པའི་དོན་དེ་ཉིད་གདུལ་བྱ་གཞན་ལ་གསུངས་པ་ཡིས། རང་ཉིད་མཁྱེན་པ་བླ་ན་མེད་པ་ཆགས་པ་དང་སྟོན་པ་བླ་ན་མེད་པ་གྱུར་པ་རེད། དེ་འདྲའི་གི་གྱུར་བསྡད་པའི་བདུད་བཞི་ལས་རྒྱལ་བའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་ཕྲ་མོ་དེ་རང་ཉིད་ཀྱིས་གཟིགས་པ་དང་། རང་ཉིད་ཀྱིས་གཟིགས་པའི་དོན་དེ་ཉིད་སེམས་ཅན་གཞན་ལ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་འདོམས་པ་ཡིན་ཙང་། དེ་འདྲ་བའི་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་ལ་འདུད་པ་ཡིན་ཟེར་བྱས་ནས། འོ་དེ་སྐབས་འདི་གི་མཆོད་བརྗོད་དེ་དོན་དག་འདྲ་པོ་དེ་རྡོག་རྡོག་འདྲ་པོ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་པ་ཡིན་ན་ད་ང་ཚོ་དེའི་བརྒྱུད་ནས་ང་རང་ཚོ་གཞུང་ལུགས་ཁག་གི་ནང་ལོགས་ལ། ག་འདྲས་ཅིག་གོ་ཐུབ་ཀྱི་རེད་ལབ་ཡིན་ན། གཞུང་ལུགས་འདི་ཡིས་ཟེར་ན་འདྲ་འདུག་ཤོ་ལོ་ཀ་འདི་གིས་ཨ་ནི་དགོས་སོགས་ཆོས་བཞི་སྟོན་གྱི་རེད་ལབ་ཀྱི་རེད་བ། ང་ཚོ་དགོས་སོགས་བསྟན་བཅོས་ཀྱི་ད་དཔེ་དགོས་སོགས་ཆོས་བཞི་སོགས་འདྲ་པོ་དེ་འདི་གིས་སྟོན་གྱི་རེད་ཟེར་གྱི་རེད། ད་འདི་གིས་དགོས་སོགས་ཆོས་བཞི་འདྲ་པོ་དེ་སྟོན་གྱི་ཡོད་པ་ཡིན་ན་ག་འདྲས་བྱས་ནས་སྟོན་གྱི་ཡོད་རེད་ལབ་ཡོང་དུས། དང་པོ། རེད་བ། ཨ་ནི་ག་རེ་ཟེར་དུས་ཙམ་པ་ལ། རྟེན་ཅིང་འབྲེལ་བར་འབྱུང་ཟེར་ཡ་ཅིག་ཡོད་རེད་བ། ག་རེད་བ། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཞེས་པ་དེ་གིས་ད་རྟེན་འབྲེལ་ཟེར་ཡ་ན་རྟེན་འབྱུང་ཟེར་ཡ་དེ་རེད། རྟེན་འབྱུང་དང་རྟེན་འབྲེལ་དེ་ནི་བསྟན་བཅོས་འདི་གི་བརྗོད་བྱ་རེད། རེད་བ། དེ་རེད། ད་གཟིགས་ཤིང་ཞེས་པ་ཅིག་རེད་བ། ང་ཚོ་སྒང་ལ་ད་གཟིགས་ཤིང་ཟེར་ཡ་དེ་ལ་ཚིག་གཉིས་འདུག་ཨང་། ད་ ད་གང་ཕྱིར་གཟིགས་ཤིང་ཞེས་པ་དེ་གིས་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་ད་གཟིགས་པ་དེ། ཡང་མིན་ན་རྟེན་འབྱུང་གི་དེ་ཁོ་ན་ཉིད་རང་ཉིད་ཀྱིས་རྟོགས་པ་དེ། ཨ་ནི་ག་རེ་ཞུ་དགོས་རེད་པས་ནི། དགོས་པ་ཆེ། རྟེན་འབྱུང་གི་དེ་ཁོ་ན་ཉིད་རང་ཉིད་ཀྱིས་རྟོགས་པ་དེ་ཡང་། ཨ་ནི་རྦད་དེ་ཐབས་དང་ཤེས་རབ་ཡ་མ་བྲལ་བའི་སྒོ་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་བསྒོམས་པའི་སྟོབས་ཀྱིས། ཨ་ནི་རང་ཉིད་ཀྱིས་ཨ་ནི་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཡིན་ན་ཨ་ནི་ཉིང་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བརྗོད་བྱ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད། དགོས་པ་དེ་ནི་ཨ་ནི་རང་ཉིད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་དེ་རེད། རང་ཉིད་ཀྱི་དེ་ཁོ་ན་ཉིད་གཟིགས་པ་ལ་བརྟེན་ནས་མཐར་རྒྱལ་བའི་གོ་འཕང་ཐོབ་པ་དེ་ནི་ཉིང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གི་བརྗོད་བྱ་དང་། དགོས་པ་དང་ཉིང་དགོས་སྟོན་གྱི་འདུག་བ། དེ་འདྲའི་བསྟན་ཡོད་ཅེས་པ་ནི་ཉིང་དགོས་དགོས་པ་ལ་རག་ལས། དགོས་པ་བརྗོད་བྱ་ལ་རག་ལས། བརྗོད་བྱ་བསྟན་བཅོས་ལ་རག་ལས་པ་དེ་ནི་ད་འགྲེལ་པ་ཡིན་པ་དེ་ང་ཚོ་འགྲེལ་པ་དེ་ནི་ཤུགས་ལ་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་བཅོས་འདི་གི་ག་རེ་ཟེར་དགོས་རེད་པས་ནི་དགོས་སོགས་ཆོས་བཞི་དེ་ཡང་ཤོ་ལོ་ཀ་གཅིག་པོ་འདི་གིས་བསྟན་གྱི་ཡོད་རེད་ཟེར་ནས་ད་ང་ཚོ་འགྲེལ་བཤད་དུ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་གཞུང་ལུགས་ཁག་དེ་ཚོ་དང་མཐུན་པོ་འདྲ་པོ་ཅིག་འདུག་ད་འདིའི་སྐབས་དེ་ལ། ཚིག་འགྲེལ་ཙམ་ཅིག་ཡིན་ན་ད་དེ་འདྲས་ཅིག་རེད་དེ། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་རྟེན་འབྲེལ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་ཟེར་ནས་གསུངས་བསྡད་ཡ་དེ་ང་ཚོ་གཞུང་ལུགས་ཁག་ནང་ལོགས་མང་པོ་ཅིག་ནང་ཐོན་གྱི་འདུག་བ། དཔེ་འདྲ་པོ་ཆ་བཞག་ན། ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་གྱི་ནང་ལོགས་ལ་ཡང་། ཨ་ནི། སྲིད་པའི་རྩ་བ་གཅོད་པར་མི་ནུས་པས་རེད་བ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས་གང་ལྟར་དེའི་སྐབས་ལ་རྟེན་འབྲེལ་ཞེས་པ་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། མ་གཏོགས་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ནས་མ་གསུངས་པ་བྱས་ནས་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས་ལབ་ཡོང་དུས་དེ་དུས་སྐབས་ལ་རྟེན་འབྲེལ་དང་སྟོང་ཉིད་གཉིས་པོ་དེ་ཅིག་གོ་བ་འདྲ་པོ་ཅིག་མར་བབས་ས་གཅིག་ལ་མར་བབས་དགོས་ངེས་ཚོ་འདྲ་པོ་ཅིག་དེ་འདྲ་ཡོད་པ་ཡིན་པ་དང་། དེ་ནི་ང་ཚོ་ད་ཅིག་ང་ལ་ཆ་ཚང་ཅིག་བློ་ལ་མར་སྐྱོར་ཡ་མེད་མ་གཏོགས་ཨ་ནི་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ད་ཨ་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་བསྟོད་པ་དེ་ཕུལ་ཡ་དེ་རྟེན་འབྲེལ་གསུངས་པའི་སྒོ་ནས་ཕུལ་ཡ་དེ་ཞེ་པོ་ཅིག་མང་པོ་ཡོད་རེད་ཟེར་ནས་ལུང་མང་པོ་ཅིག་དྲངས་ཡོད་པ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་འདྲ་པོ་ཅིག་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་24་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ཡ། རྟེན་འབྲེལ་གྱི་སྒོ་ནས་བསྟོད་པ་ཕུལ་ཡ་དང་། ད་ནང་བཞིན་གྱི་ད་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་ནང་ལོགས་ལ་ཅིག་གི་རིགས་པ་60་པ་དང་རྩོད་ཟློག་དང་ཅིག་དེ་འདྲའི་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་མང་པོ་ཞེ་པོ་ཅིག་དྲངས་བྱས་ནས་ད་གང་ཅི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་མཁས་པ་མང་པོ་ཞེ་པོ་ཅིག་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་སྟངས་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ལ་དེ་ལ་བརྟེན་ནས་བསྟོད་པ་ཕུལ་གྱི་ཡོད་ཟེར་ནས་ད་ང་ཚོ་གཞུང་མང་པོ་ཞེ་པོ་ཅིག་དྲངས་ཡོད། ང་ལ་བློ་ལ་སྐྱོར་ཡ་གང་ཡང་མེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་གས་དེ་ལ་བལྟས་ཡོང་ན་ང་ཚོ་ག་འདྲས་ཅིག་ཚོད་དཔག་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། རྟེན་འབྲེལ་གསུངས་པ་དེ་ཡིས་ད་རྦད་དེ་ཁོང་སྨྲ་བ་བླ་ན་མེད་པ། རྟེན་འབྲེལ་གཟིགས་པ་ཡིན་ཙང་ཨ་ནི་རྦད་དེ་མཁྱེན་པ་བླ་ན་མེད་པ་ཡིན་པ་རེད་བ། དེ་འདྲའི་ཅིག་ང་ཚོ་གོ་བ་ལེན་ཐུབ་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་ཤོ་ལོ་ཀ་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་འདི་གིས་རྟེན་འབྲེལ་གཟིགས་པ་ཡིན་ཙང་མཁྱེན་པ་བླ་ན་མེད་པ་དང་། རྟེན་འབྲེལ་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ་གྱུར་དེ་ངེད་ཀྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྟེན་འབྲེལ་གཟིགས་ཤིང་ཨ་ནི་སེམས་ཅན་གཞན་ལ་འདོམས་པར་མཛད་མཁན་དེ་ལ་གུས་པས་འདུད་པ་ཡིན་ཞེས་ནས་ཐོག་མར་ཁོ་རང་ལ་ཡང་བསྟན་བཅོས་འདི་གི་མཆོད་བརྗོད་ལྟ་བུ་དེའི་ནང་ལོགས་ལ་ཡང་དེ་ནི་རྟེན་འབྲེལ་གསུངས་ཤིང་གཟིགས་པའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད་པས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཆོད་པ་བརྗོད་པ་བྱས། ད་འདི་གི་མཆོད་བརྗོད་དེ་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་རྟེན་འབྲེལ་གྱི་སྒོ་ནས་མཆོད་པ་བརྗོད་པ་དེ་སྔོན་དུ་བཏང་ནས། སྟོན་པ་ཐུབ་པའི་དབང་པོ་དེ་གིས་ད་རྟེན་འབྲེལ་གྱི་ལྟ་བ་ཟེར་ན་ཡང་འདྲ་འདུག་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བའི་རྣམ་གཞག་འདི་གསུང་དགོས་ཡ་དེ་དགོས་པ་ག་རེ་ལ་ཐུག་རེད། ད་ང་ཚོ་ནང་བཞིན་བྱས་ནས་ད་ག་སེ་བཤད་སྙིང་བྲོ་ཤ་དེ་བཤད་བཞག་པ་ཅིག་རེད་པས། ཡང་མིན་ན་དགོས་པ་ཆེན་པོ་ཅིག་ཡོད། ད་གསུང་དགོས་ཡ་གི་the main causes, main causes འདྲ་བོ་ཅིག་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་རེད། འོ་དེ་གི་སྟོན་པ་ལ་ཤོ་ལོ་ཀ་གཅིག་ཡོད་རེད་བ། ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་ཤོ་ལོ་ཀ་གཅིག་པོ་དེ་རེད། དེ་ལ་ཡང་ཚིག་འགྲེལ་ཅིག་ཞུས་པ་ཡིན་ན། འཇིག་རྟེན་གྱི་ཁམས། ཟེར་དུས་ཙམ་པ་ལ་འཇིག་རྟེན་ཞེས་པ་དེ་ལ་འཇིག་རྟེན་གསུམ་གྲངས་ཀ་རྒྱག་སྟངས་ཅིག་ཡོད་རེད་བ། ཨ་ནི། གཅིག་ག་རེ་ཟེར་དགོས་རེད། ས་འོག་ས་སྟེང་ས་བླ་ཟེར་ན་ཡང་འདྲ་འདུག་ཀླུ་དང་མི་དང་ལྷ་ཟེར་ན་ཡང་འདྲ་འདུག་འདོད་པ་དང་གཟུགས་ཁམས་དང་གཟུགས་མེད་ཟེར་ན་ཡང་འདྲ་འདུག་གང་ཅི་འཇིག་རྟེན་འདི་ག་འདྲ་ཅིག་ལ་ལབ་པ་ཡིན་ན་ཡང་། ཁམས་གསུམ་གྱི་ཟེར་ན་ཡང་འདྲ་འདུག་ས་འོག་ས་སྟེང་ས་བླ་གི་འཇིག་རྟེན་ཐམས་ཅད་ཀྱི་ནང་ལོགས་ལ་ཡང་། རྒུད་པའམ། དཀའ་ངལ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད་ཟེར་ཡ་ཞིག་དང་ག་ཞབས་ཀྱུ་གུ་ད་གུད་གཉིས་དོན་དག་གཅིག་པ་འདྲ་བོ་རེད། རྒུད་པ་ཞེས་པ་དེ་ནི་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡང་ཉམས་རྒུད་འགྲོ་ཟེར་ཡ་དེ་རེད་བ། དཀའ་ངལ་བྱུང་བ་དེ་ལ་ཟེར་གི་ཡོད་རེད་བ། ད་གང་ཅི་འདིའི་ནང་ལོགས་ལ་སྡུག་བསྔལ་གྱི་མིང་གཞན་པ་ཡིན་ས་རེད། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་གྱི་ཁམས་ཁམས་གསུམ་གྱི་ད་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ལ་ད་སྡུག་བསྔལ་རྣམ་གྲངས་མི་འདྲ་བ་མང་པོ་ཡོད་རེད་བ། མདོར་བསྡུས་པ་ཡིན་ན་ད་སྡུག་བསྔལ་གསུམ་ནང་ལ་འདུས་འགྲོ་གི་རེད་དེ། ད་སྡུག་བསྔལ་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་གས་དེ་ཇི་སྙེད་པ་ཞེས་པ་དེ་ནི་ག་ཚོད་ཚང་མ་ལོག་ཟེར་ཡ་འདྲ་ཅིག་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། ཚང་འཇིག་རྟེན་གྱི་ཁམས་འདི་ཡི་ནང་གི་སྡུག་བསྔལ་གསུམ་གྱིས་མཚོན་པའི་སྡུག་བསྔལ་ཇི་སྙེད་ཅིག་ཡོད་པ། རྒུད་པ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད། དེ་དག་གི་རྩ་བ་འདྲ་པོ་དེ། དེ་དག་གི་རྒྱུ་ཡི་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་དུས། དེ་དག་དེ་ཡི་རྩ་བ་མ་རིག་སྟེ་ཟེར་བྱས་ནས། སྡུག་བསྔལ་ཐམས་ཅད་ཀྱི་འབྱུང་ས་གི་རྒྱུ་གཙོ་བོ་འདྲ་པོ་དེ་མ་རིག་པ་དེ་རེད། མ་རིག་པ་ཞེས་པ་དེ་ནི་ང་ཚོ་གང་ཟག་གི་བདག་ཏུ་གང་ཟག་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དང་། ཨ་ནི་ཕུང་སོགས་ཀྱི་ཆོས་རྣམས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་མ་རིག་པ་གཉིས་དེ་ལ་གོ་དགོས་རེད་བ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་ཞེས་པ་དེ་ཡིས་ག་རེ་ཟེར་དགོས་རེད་ཟེར་དུས། ད་གང་ཞིག་ཞེས་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས། འོ་ལ་གང་ཞིག་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་གོ། རྟེན་ཅིང་འབྲེལ་བར་འབྱུང་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་གང་ཞིག་མཐོང་བས། མཐོང་བ་ལ་བརྟེན་ནས་ཟེར་བ་རེད་བ། ས་བས། མཐོང་བ་ལ་བརྟེན་ནས་དེ་ལྡོག་པ་ཞེས་པའི་དེ་དེ་གང་ལ་བཤད་བཞག་པའི་འཇིག་རྟེན་གྱི་རྒུད་པ་ཇི་སྙེད་པ་དེ་ཟེར་བ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་གང་ཞིག་མཐོང་བས། གོང་ལ་བཤད་པའི་འཇིག་རྟེན་གྱི་རྒུད་པ་ཇི་སྙེད་པ་ཐམས་ཅད་ལ་ལྡོག་པ་དེ། དེའི་དོན་དག་ལ་ག་རེ་གསུངས་པ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་གིས་ག་ཅི་ནས་གསུངས་པ་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་དེ་གིས་ཨ་ནི་འཇིག་རྟེན་གྱི་རྒུད་པ་ཇི་སྙེད་པ་ལྡོག་ཐུབ་ཀྱི་ཡོད་རེད། ལྡོག་ཐུབ་ཀྱི་ཡོད་པ་ཡིན་ཙང་འཇིག་རྟེན་གྱི་རྒུད་པ་ཇི་སྙེད་པ་ལྡོག་ཡག་གི་དོན་དག་ལ་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་གསུངས་པ་རེད་ཟེར་ནས། ད་མང་ཚུལ་ཕར་སྦྱར་བ་ཡིན་ན། འཇིག་རྟེན་གྱི་དཔེ་དེ་དཀའ་ངལ་ཡོངས་སུ་རྫོགས་པ་དེ་མ་རིག་པ་ལ་བརྟེན་ནས་བྱུང་བ་རེད། མ་རིག་པ་དེ་ག་འདྲས་སེ་ལྡོག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་མཐོང་ན་ལྡོག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བྱས་ནས། ད་དོན་དག་འདྲ་བོ་དེ་དེ་ཟེར་གྱི་ཡོད་རེད། ད་དེ་འདྲས་ཅིག་ཟེར་ཡོང་དུས་ཙམ་པ་ལ་དེ་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་དེ་འདྲས་ཅིག་ཞུ་དགོས་ཡ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ། འཇིག་རྟེན་རྒུད་པ་ཇི་སྙེད་ཀྱི་དེ་ཡི་རྩ་བ་མ་རིག་པ་རེད་པས། དེ་འདྲ་ཡིན་ན་མ་རིག་པ་ཟེར་ཡ་དེ་ག་བ་ལ་ངོས་འཛིན་བྱེད་ཀྱི་ཡིན་པ་ཟེར་བྱས་ནས་ལབ་ཡོང་དུས། ད་ང་ཚོ་ད་ངས་གཞུང་ལུགས་ཆ་ཚང་ཅིག་བློ་ལ་སྐྱོར་ཡ་གང་ཡང་མི་འདུག་སྟེ། མ་རིག་པ་ཞེས་པ་དེ་ང་ཚོ་སྐབས་ལྔ་པའི་གི་ནང་ལ་རྟེན་འབྲེལ་ཡན་ལག་12་བལྟ་བའི་སྐབས་དེ་ལ། ཨ་ནི་མ་རིག་པ་ཞེས་པ་དེ་ལ་ངོས་འཛིན་བྱེད་སྟངས་དེ་ལ། ད་ནི་ཐོགས་མེད་སྐུ་མཆེད་རེད་པས། ད་ཅིག་ད་འདི་ཚོ་གཞུང་འདི་ག་བ་ཡིན་མིན་ཧ་གོ་གི་མི་འདུག་ད། དེ་གའི་གི་གཞུང་ལུགས་ཁག་ཅིག་གི་ནང་ལོགས་ལ། ཨ་ནི་མ་རིག་པ་ཞེས་པ་དེ་ཨ་ནི་ཡུལ་ལ་རྨོངས་ཙམ་ལ་མ་རིག་པ་ཅིག་ལ་བཞག་གི་རེད། དེ་འདྲའི་གི་བཞག་སྟངས་གཅིག་བྱས། ཡིན་ན་ཡང་རང་ལུགས་ལ་ཡང་མ་རིག་པ་ཞེས་པ་དེ་ཨ་ནི་རྨོངས་ཙམ་ཅིག་གི་མ་རིག་པ་དེ་ལ་མ་རིག་པ་བཞག་གི་མ་རེད། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ཡང་མ་རིག་པ་གཙོ་བོ་ཅིག་ལ་བཞག་གི་མ་རེད། སྐབས་འདི་གི་མ་རིག་པ་ཟེར་ཡ་དེ་ག་བ་ལ་བཞག་གི་རེད་ལབ་པ་ཡིན་ན། རིག་པ་ཡིད་བྱེད་ཀྱི་ཨ་ནི་འགལ་ཟླ་མི་མཐུན་ཕྱོགས་ལ་བཞག་གི་རེད་ཟེར་ནས། དེ་ཡང་ཨ་ནི་རིག་པ་ཡིད་བྱེད་ཟེར་དུས་ཙམ་པ་ལ་ཡང་དག་པའི་དོན་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་མི་མཐུན་ཕྱོགས་ནི་བདག་མེད་རྟོགས་ད་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ། བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ་བཞག་གི་རེད་མ་གཏོགས། བདག་མེད་མ་ཤེས་པ་ཙམ་དང་བདག་མེད་ལ་རྨོངས་ཙམ་དེ་ལ་ཨ་ནི་མ་རིག་པ་བཞག་གི་མ་རེད་ཟེར་ནས། ད་གང་ཅི་ང་ཚོ་ཕར་ཕྱིན་དེ་ཚོ་ནང་ལོགས་ལ་བཞག་ཡོད་རེད་ལ། ཨ་ནི་ལྷག་མཐོང་ཆེན་པོ་དང་དབུ་མ་དགོངས་པ་རབ་གསལ་དེ་ཚོ་ནང་ལོགས་ལ་ཡང་ད་མ་རིག་པ་ངོས་འཛིན་བྱས་ཡོང་དུས་ཙམ་པ་ལ་མ་རིག་པ་དེ་རྨོངས་ཙམ་ཅིག་ལ་བཞག་གི་མ་རེད། ད་དེ་ཞེ་པོ་ནན་པོ་བྱས་ནས་རྨོངས་ཙམ་ཅིག་ལ་མ་རིག་པ་མ་རིག་པ་ལབ་གི་མ་རེད། མ་རིག་པ་ཞེས་པ་དེ་ནི་མ་རིག་པ་ཞེས་པ་དེ་ནི་དཔེ་ཅིག་ཕལ་ཆེར་འདི་འདྲ་ཅིག་བཞག་ཡོད་ས་ཡོད། དགའ་བ་དང་མ་དགའ་བ་ཟེར་ཡ་ཅིག་མ་དགའ་བ་ཞེས་བྱ་བ་དེ་ནི་དགའ་བའི་ལོག་ཕྱོགས་ཙམ་ཅིག་ལ་ཨ་ནི་ད་དགའ་བ་མ་ཡིན་པ་ཙམ་ཅིག་རེད་བ། མ་དགའ་བ་ཞེས་བྱ་བ་དེ་ནི་དགའ་བ་མ་ཡིན་པ་ཙམ་ཅིག་ལ་མ་དགའ་བ་ཟེར་གི་མ་རེད། མ་དགའ་བ་ཞེས་བྱ་བ་དེ་ནི་རྦད་དེ་དགའ་བའི་ལོག་ཕྱོགས་ཁྲོ་བ་དང་སྡང་བ་ཅིག་ལ་མ་དགའ་བ་ཟེར་གི་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདི་གི་མ་རིག་པ་དེ་ཡང་དེ་ནི་ཅིག་གི་རྨོངས་ཙམ་ཅིག་ལ་མ་རིག་པ་ཟེར་གི་མ་རེད། མ་རིག་པ་འདི་རིག་པ་ཡིད་བྱེད་ཀྱི་འགལ་ཟླ་མི་མཐུན་ཕྱོགས་བདག་ཏུ་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་བཞག་དགོས་ཀྱི་རེད་ཟེར་ནས་ད་ནན་པོ་བྱས་ནས་ལྷག་མཐོང་དང་ལྷག་མཐོང་ཆེན་པོ་དང་དགོངས་པ་རབ་གསལ་དེ་ཚོ་ནང་ལ་བསྒྲུབས་ཡོད་རེད་བ། འོ་དེའི་ནང་བཞིན་བྱས་ནས་སྐབས་འདི་ལ་གོ་དགོས་ས་དེ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་གོ་རྒྱུ་རེད། མ་རིག་པ་དེ། ད་འདི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ་གོ་རྒྱུ་ཡིན་ན། ད་དེ་འདྲ་བོ་དེ་ལ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ་གཉིས་ཡོད་རེད་བ། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གཅིག་དང་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་ནས་ད་གཉིས་ཡོད་པ་ཡིན་དུས། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གཉིས་བཤད་པ་དེ། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན། ད་གཙོ་བོ་དེ་རྗེ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད་པས་ནི་དབུ་མ་དགོངས་པ་རབ་གསལ་དང་དེ་ཚོ་ཆ་ཚང་ནང་ལོགས་ལ་ཡོད་བསྡད་པ་རེད་བ། གང་ཟག་གི་བདག་འཛིན་ཟེར་ཡ་གཅིག་དང་ཆོས་ཀྱི་བདག་འཛིན་ཟེར་ཡ་དེ་གཉིས་པོ་དེ། ཨ་ནི་དམིགས་པ་ཡུལ་གྱི་སྒོ་ནས་དབྱེ་བ་ཕྱེ་ཡ་རེད་མ་གཏོགས་འཛིན་སྟངས་ཀྱི་རྣམ་པའི་ཐོག་ནས་དབྱེ་བ་ཡོད་མ་རེད་ཟེར་ནས་དེ་གསུང་གི་རེད་བ། ད་དེ་གནད་འགག་ཆེན་པོ་ཞེ་པོ་འདྲ་ཅིག་མ་རེད་བས། ག་རེ་རེད་ཟེར་དུས་ཙམ་པ་ལ། གང་ཟག་གི་བདག་ཏུ་གྲུབ་པ་ཟེར་ན་ཡང་འདྲ་འདུག་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་ན་ཡང་འདྲ་འདུག་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ནས་གསུངས་པ་ཡིན་དུས། ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་མཁན་དེ་གཉིས་དེ་ལ་དམིགས་བསལ་གྱི་འཛིན་སྟངས་ཀྱི་ཆ་ནས་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་ཡོད་ཡ་དེ་ཡུལ་གྱི་ཆ་ནས། ཡུལ་དེ་གང་ཟག་ཡིན་ཙང་ན་གང་ཟག་གི་བདག་འཛིན། དམིགས་པ་དེ་གང་ཟག་ལས་གཞན་པའི་ཕུང་སོགས་ཀྱི་ཆོས་དེ་གས་དེ་ཡིན་སོང་ན་ནི་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་མ་གཏོགས། དེ་ལས་གཞན་པའི་གི་ཨ་ནི་རྦད་དེ་གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་རྣམ་གཞག་དེ་ཡོད་མ་རེད་ཟེར་བྱས་ནས། ད་གང་ཅི་ཨ་ནི་ལུགས་འདི་ལ་ཆོས་ཀྱི་བདག་འཛིན་དེ་ཡང་མ་རིག་པ་ཉོན་མོངས་ལ་བཞག་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ཆོས་ཀྱི་བདག་འཛིན་དེ་ཉོན་མོངས་མ་རིག་པ་ལ་བཞག་པ་ཡིན་དུས། ད་འདིའི་ནང་ལོགས་ལ་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་ཞེས་པའི་མ་རིག་པ་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་ལ་འཇོག་རྒྱུ་བྱས། གཉིས་ཀ་ལ་འཇོག་པ་ཡིན་ན་ཡང་ང་ཚོ་ཕལ་ཆེར་ལྷག་མཐོང་ཆེན་མོ་རེད་པས། དགོངས་པ་རབ་གསལ་རེད། ད་དེ་ཚོ་གང་རུང་གཅིག་གི་ནང་ལོགས་ལ་ཡ། ཨ་ནི་དེ་འདྲ་ཡིན་ན་འཁོར་བའི་རྩ་བ་ལ་མི་མཐུན་པ་གཉིས་སླེབས་འགྲོ་གི་འདུག་བ་ཟེར་བྱས་ནས་རྩོད་པ་ཅིག་སླེབས་ཡོང་དུས། འཁོར་བའི་རྩ་བ་མི་མཐུན་པ་གཉིས་ལ་གཉིས་སླེབས་ཀྱི་མ་རེད། གང་ཡིན་བྱས་པ་ཡིན་ན། དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་བཞག་པ་རེད། དེ་ཡིན་ན་ཡང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་པ་ལ། གཉིས་ཀ་འཁོར་བའི་རྩ་བ་ཡིན་པ་དེ་གིས་འཁོར་བའི་རྩ་བ་ལ་མི་མཐུན་པ་གཉིས་སླེབས་འགྲོ་ཡ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ་དམིགས་པ་ཡུལ་གྱི་སྒོ་ནས་དབྱེ་བ་ཕྱེ་བ་མ་གཏོགས་འཛིན་སྟངས་ཀྱི་རྣམ་པའི་གི་ཐོག་ནས་གཅིག་པ་ཡིན་པ་ཡིན་ཙང་། དེ་ལ་འཁོར་བའི་རྩ་བ་ཨ་ནི་རྦད་དེ་མི་མཐུན་པ་གཉིས་སླེབས་དགོས་མ་རེད་ཟེར་ནས། ཡང་དེ་ལ་མར་དཔྱོད་སྤོང་གནང་ཡ་དེ། དེའི་ཐོག་ནས་ང་ཚོ་ག་འདྲས་ཀྱི་མགོ་ཚོས་ཐུབ་ཀྱི་རེད་ལབ་པ་ཡིན་ན། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་འཇིག་རྟེན་རྒུད་པ་ཇི་སྙེད་ཀྱི་རྩ་བ་མ་རིག་པ་དེ་ཡིན་པ་བྱས། ད་དེ་ཡིན་པ་དང་། ད་རྩ་བ་མ་རིག་པ་དེ་ལ་བརྟེན་ནས་ད་སྡུག་བསྔལ་ཡོང་གི་ཡོད་པ་དེ་ད་ང་ཚོ་རྦད་གཅིག་ད་མིག་མཐོང་ལག་ཟིན་འདྲ་ཅིག་རེད་བ། ང་ཚོའི་ཆོས་རྣམས་ང་ཚོ་སེམས་ང་ཚོའི་གི་ནང་ལོགས་ལ་ཡ་སྡུག་བསྔལ་ག་འདྲས་ཅིག་ཡོང་གི་ཡོད་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་དུ་མ་ཤེས་པ། དངོས་པོའི་གནས་ལུགས་ལ་ཇི་ལྟ་བ་བཞིན་ག་འདྲས་ཅིག་གནས་ཡོད་པ་དེ་ད་ག་རང་ཤེས་སོང་ན་ཨ་ནི་སྡུག་བསྔལ་ཐམས་ཅད་ལ་ལྡོག་འགྲོ་གི་རེད་དེ། ང་རང་ཚོས་དངོས་པོའི་གནས་ཚུལ་དེ་ག་འདྲས་ཅིག་ཡོད་པ་དེ་མ་ཤེས་པ་ལ་བརྟེན་ནས་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་ཡོད་རེད། དེ་འདྲས་ཡོང་གི་ཡོད་པ་ཡིན་དུས་དངོས་པོའི་གནས་ཚུལ་དེ་ཤེས་ཡ་དེ་ག་འདྲས་བྱས་ནས་ཤེས་ཀྱི་རེད་ལབ་ན། གང་ཟག་གི་སྟེང་དུ་བདེན་པ་མ་གྲུབ་པ་དང་ཆོས་ཀྱི་སྟེང་དུ་བདེན་པ་མ་གྲུབ་པ་དེ་ཤེས་ན་དངོས་པོའི་གནས་ཚུལ་ཤེས་རེད། དངོས་པོའི་གནས་ཚུལ་ཤེས་ན་ཨ་ནི་གང་ཟག་གི་བདག་འཛིན་ཨ་ནི་གི་འཛིན་བསྡད་ཡག་གི་གང་ཟག་གི་བདེན་པ་གྲུབ། གང་ཟག་བདེན་པ་གྲུབ་པ་དེ་མེད། ཆོས་ཀྱི་བདག་འཛིན་གྱི་འཛིན་བསྡད་ཡག་གི་ཆོས་ཕུང་སོགས་ཀྱི་ཆོས་བདེན་པ་གྲུབ་པ་འཛིན་ཡག་དེ་བདེན་པ་གྲུབ་པ་དེ་མེད་པ་ཧ་གོ་ན། དེའི་རྐྱེན་བྱས་ནས་ཡོང་བསྡད་ཡག་གི་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲས་ཀྱི་ཕྲག་དོག་གི་གནས་ཚུལ་ཡོངས་སུ་རྫོགས་པ་དེ་འགག་འགྲོ་གི་རེད་ཟེར། ད་འདི་གསུང་ཡ་ལ་རྩ་བ་ཤེས་རབ་ནང་ད་ང་ཚོ་ནམ་རྒྱུན་ཚང་མ་ལོག་གི་བགྲངས་ཏེ་ལས་དང་ཉོན་མོངས་ཟད་པའི་མཐར་ཞེས་ནས་རེད་བ། ང་ཚོ་གང་ཅིག་ག་རེ་ཟེར་དགོས་རེད། ང་ཚོ་འཁོར་བ་ནང་ལ་ཡང་སེ་ཡང་སེ་འཁོར་བསྡད་ཡ་དེ་ག་རེ་བྱས་ནས་འཁོར་བ་རེད་ཟེར་དུས་ཙམ་པ་ལ། ལས་དང་ཉོན་མོངས་ལ་བརྟེན་ནས་འཁོར་དགོས་རེད་བ། ལས་བསགས། ཨ་ནི་རེད་བ། ཉོན་མོངས་པའི་དབང་གིས་ལས་བསགས་ནས། ད་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་ཡང་བསྐྱར་འཁོར་བསྡད་པ་དེ། ལས་དང་ཉོན་མོངས་པ་དེ་ཟད་སོང་ན། ཟད་པའི་མཐར་ཟེར་ནས་བྱེད་སྒྲ་སྦྱར་ཡོད་རེད་བ། ལས་དང་ཉོན་མོངས་པ་དེ་ཟད་པ་ཡིན་ཙང་ཟད་པ་ཡིན་ན་ཨ་ནི་ཐར་བ་རེད། འཁོར་བ་ལས་ཐར་བ་རེད། ལས་དང་ཉོན་མོངས་དེ་གས་དེ་ག་འདྲས་བྱས་ནས་ཟད་ཀྱི་རེད་ལབ་པ་ཡིན་ན། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་གྲོལ་བ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་དེ་དུས་སྐབས་ལ་ཀྱིས་ཟེར་ནས་ས་ཞིག་སྦྱར་བ་ཡིན་ན་དེ་གོ་བ་ཆེ་བ་འདྲ་པོ་ཅིག་ཡོད་རེད་བ། ཡང་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་ཡང་དོན་དག་ཡོད་ཡ་ཡོད་རེད་དེ། ཡིན་ན་ཡང་ལས་དང་ཉོན་མོངས་དེ་གས་དེ་ག་འདྲས་བྱས་ནས་མེད་པ་ཆགས་ཀྱི་རེད་ལབ་པ་ཡིན་ན། ང་ཚོ་ལ་དཀའ་ངལ་ཡོང་བསྡད་ཡ་ཚང་མ་ལ་ལས་དང་ཉོན་མོངས་ལ་བརྟེན་ནས་ཡོང་བ་རེད། ལས་དང་ཉོན་མོངས་དེ་ག་ཟད་པ་ཡིན་ན་དཀའ་ངལ་ཚང་མ་ལྡོག་འགྲོ་གི་རེད། ལས་དང་ཉོན་མོངས་དེ་ག་འདྲས་ཟད་ཀྱི་རེད་ལབ་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་བསྒོམས་པ་ཡིན་ན་ལས་དང་ཉོན་མོངས་ཟད་ཀྱི་རེད་ཟེར་ནས་དེ་གསལ་པོ་བྱས་ནས་གསུངས་རེད་བ། ད་ནང་བཞིན་གྱི་ང་ཚོ་ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། ཨ་ནི། བདག་ནི་འདི་ཡི་ཡུལ་དུ་རྟོགས་གྱུར་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་རེད་བ། འོ་འདུག་བྱས་ནས་གསུངས་ཡོང་དུས་ཙམ་པ་ལ་ད་དཀའ་ངལ་ཡོངས་སུ་རྫོགས་པ་དེ། མ་སྐྱིད་པ་ཡོངས་སུ་རྫོགས་པ་དེ། ཡང་མདོར་བསྡུས་ན་ཚིག་ཁོ་འདི་གི་ཚིག་ལ་བྱས་པ་ཡིན་ན་རྒུད་པ་ཇི་སྙེད་པ་དེ། ང་ཚོ་ལ་དཀའ་ངལ་ག་འདྲས་ཅིག་ཡོང་གི་ཡོད་པ་དེ་ཚང་མ་ལོ་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་བའི་གི་མ་རིག་པ་དེ་ལ་བརྟེན་ནས་བྱུང་བ་དེ་སྒྲུབ་ཐུབ་དགོས་པ་རེད། དང་པོ། ད་དཀའ་ངལ་ཡོངས་སུ་རྫོགས་པ་དེ་བྱུང་ས་གི་མཐར་ཐུག་པ་དེ། ང་ཚོས་ད་ཅིག་དཀའ་ངལ་ཡོང་བསྡད་ཡ་དེ་ཚོ་ཚང་མ་ལ་ག་བ་ནས་ཡོང་གི་རེད་ཟེར་ན། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲས་ལ་བརྟེན་ནས་ཡོང་གི་རེད། དེ་གས་དེ་ཡོངས་སུ་རྫོགས་པ་དེ་ག་བ་ནས་ཡོང་གི་རེད་ཟེར་དུས་ཙམ་པ་ལ་ཉོན་མོངས་ཅན་གྱི་མ་རིག་པ། མ་རིག་པ་ལ་བརྟེན་ནས་ཡོང་གི་རེད། མ་རིག་པ་དེ་ལ་ཡོང་གི་ཡོད་པ་ཡིན་ན་མ་རིག་པ་དེ་ལྡོག་སོང་ན་ཨ་ནི་དེ་ལྡོག་འགྲོ་གི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཡང་ང་ཚོ་ཡོད་པ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་བྱས་ནས། གཏི་མུག་བཅོམ་པ་ཡིན་ན། གཏི་མུག་བདག་ཏུ་གྲུབ་པ་འཛིན་པའི་བདེན་འཛིན་དེ་གཉིས་དེ་བཅོམ་ཐུབ་པ་ཡིན་ན། ཨ་ནི་ ཨ་ནི་གཞི་ནས་ད་ཉོན་མོངས་གཞན་ཐམས་ཅད་བཅོམ། ཉོན་མོངས་གཞན་ཐམས་ཅད་བཅོམ་སོང་ན་སྡུག་བསྔལ་ཐམས་ཅད་བཅོམ་ནས་རྒུད་པ་ཐམས་ཅད་མར་ཞི་འགྲོ་གི་རེད་ཟེར་ནས་ད་འདི་གསུང་གི་ཡོད་རེད། ད་དེ་འདྲ་བའི་གི་གཏི་མུག་དེ་བཅོམ་དགོས་ཀྱི་ཡོད་ན་གཏི་མུག་དེ་བཅོམ་ཡས་དེ་ལ་ག་འདྲས་བྱས་ནས་བཅོམ་དགོས་རེད་ཟེར་དུས་ཙམ་པ་ལ་ག་རེ་བ་རྣམ་འགྲེལ་ནང་ལ་དེ་ཡུལ་སུན་འབྱིན་མེད། དེ་ཡུལ་སུན་འབྱིན་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཟེར་ནས་དེ་ལ་བཅོམ་ཡས་དེ་ལ་ཅིག་ཁ་ཐུག་མེ་འདྲ་བ་ཅིག་བཀག་ཡ་འདྲ་བ་ཆུ་འདྲ་བ་ཅིག་བཀག་ཡ་གང་ཡང་ཡོད་མ་རེད། ཁོ་བཅོམ་ཡས་དེ་ག་འདྲས་བྱས་ནས་བཅོམ་དགོས་རེད། སྤང་ཡས་དེ་ག་འདྲས་བྱས་ནས་སྤང་དགོས་རེད། ཁོ་ག་འདྲས་བྱས་ནས་སུན་ཕྱུང་དགོས་རེད་ཟེར་ན། དེའི་ཡུལ་གྱི་ཁོས་ཀྱི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་ཡུལ་ག་འདྲས་ཅིག་འཛིན་གྱི་འདུག་འཛིན་སྟངས་ཀྱི་རྣམ་པ་ག་འདྲས་ཅིག་འདུག་དེ་གི་དེ་མེད་པའམ་དེ་སུན་ཕྱུང་ཐུབ་ན་ཨ་ནི་དེ་བཅོམ་འགྲོ་གི་རེད་བ། དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་རེད་བ། དེ་ཡུལ་སུན་མ་ཕྱུང་བ་ལ་དེ་སྤོང་ཡ་ཡོད་མ་རེད། དེ་ཡུལ་སུན་ཕྱུང་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ལབ་ན། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གིས་ག་འདྲས་འཛིན་གྱི་འདུག་ཟེར་བའི་བདེན་འཛིན་དེ་གིས་བདེན་པར་གྲུབ་པ་འཛིན་པའི་འཛིན་ཚུལ་དེ་ཧ་གོ། འཛིན་ཚུལ་དེ་ཧ་གོ་བའི་སྟེང་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་འཛིན་ཚུལ་ཇི་ལྟ་བ་བཞིན་དུ་འདུག་མི་འདུག་དཔྱད་པ་བྱེད། ཨ་ནི་རིགས་པའི་ལམ་ནས་ཨ་ནི་བདེན་པར་གྲུབ་པ་དེ་བཀག་ཡོང་དུས་རང་བཞིན་གྱིས་གྲུབ་པ་དེ་བཀག་ཡོང་དུས་ཙམ་པ་ལ་ཨ་ནི་དེ་རང་བཞིན་གྱིས་ལྡོག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་བཀག་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་ཧ་གོ་དགོས་པ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་ཧ་གོ་བ་ཡིན་ན། ཨ་ནི་གཏི་མུག་ལྡོག་ཐུབ། གཏི་མུག་ལྡོག་ན་ཉོན་མོངས་གཞན་ཐམས་ཅད་ལྡོག་ཐུབ། ཉོན་མོངས་གཞན་ཐམས་ཅད་ལྡོག་ན་འཇིག་རྟེན་གྱི་རྒུད་པ་ཇི་སྙེད་པ་ལྡོག་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ལྡོག་ཡ་ལ་ད་ང་ཚོ་ཡོད་ན་མེད་ན་དེ་ག་རེ་དགོས་ཀྱི་འདུག་ལབ་པ་ཡིན་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་རྣམ་གཞག་དེ་ཤེས་ཡ་དེ་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་བདག་ཅག་གི་སྟོན་པས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་རེད་ཟེར་ནས་དེ་སྡོམ་འདྲ་པོ་དེ་དེ་རེད་ཤག་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་དགོས་ཡ་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ང་ཚོ་གི་འདོད་རྒྱུ་བདེ་བ་རེད། མི་འདོད་ཡ་དེ་སྡུག་བསྔལ་རེད། ཡིན་ན་ཡང་བདེ་བ་ཐོབ་ཀྱི་མི་འདུག་སྡུག་བསྔལ་མང་པོ་ཡོང་གི་འདུག་སྡུག་བསྔལ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཉོན་མོངས་འདོད་ཆགས་ཁོང་ཁྲོ་ལ་སོགས་པའི་ཉོན་མོངས་གཞན་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གས་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་ན། རྩ་བ་དེ་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། མ་རིག་པ་དེ་མེད་པ་བཟོ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། དེའི་ཡུལ་དེ་མེད་པ་བཟོ་དགོས་རེད། དེའི་ཡུལ་མེད་པ་བཟོ་བ་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ་ཡིན་ན་ཨ་ནི་དེའི་ཡུལ་མེད་པ་བཟོ་ཐུབ། དེའི་ཡུལ་མེད་པ་བཟོ་ཐུབ་ན་ཨ་ནི་བདེན་འཛིན་དེ་ལྡོག་ཐུབ། བདེན་འཛིན་དེ་ལྡོག་ཐུབ་ན་ཉོན་མོངས་གཞན་རྣམས་ཀྱང་ལྡོག་ཐུབ། ཉོན་མོངས་གཞན་རྣམས་ཀྱང་ལྡོག་ཐུབ་ཙང་སྡུག་བསྔལ་ཐམས་ཅད་ཞི་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་ཅན་གཞན་རྣམས་ཀྱི་སྡུག་བསྔལ་ཞི་བའི་ཐབས་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་གསུངས་པ་རེད་ཟེར་ནས། ད་གང་བྱས་པས། སྐོར་ར་འདྲ་ཞིག་ཕར་བཏབ་བྱས་ནས་བསམ་བློ་བཏང་པ་ཡིན་ན། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་བ་དེ་ལ་གོ་བ་དམིགས་བསལ་འདྲ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་ད་འདིའི་སྐབས་ལ་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་དེ་རེད་ལབ་ཀྱི་རེད་བ། ད་ང་ལ་དོགས་པ་འདྲ་བོ་ཅིག་ཡོད་རེད། སྔོན་མ་ཆུང་ཆུང་སྐབས་ནས་དོགས་པ་འདི་འདྲ་ཅིག་མ་རིག་པ་དེ་ལ་ཨ་ནི་རྩ་བ་དེ་མ་རིག་པ་ཡིན་གསུངས་པའི་གཞུག་གུ་རྩ་བ་ང་ཚོ་དཀའ་ངལ་ཆེ་ཤོས་ཡོང་བསྡད་ས་དང་པོ་དེ་རང་གཅེས་འཛིན་མ་རེད་པས། དེ་ནི་རང་གཅེས་འཛིན་དང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གཉིས་ལ་ཁྱད་པར་ཡོད་རེད་པས་ཡོད་མ་རེད་པས། ད་འདི་ང་ཏོག་ཙམ་ཅིག་དོགས་པ་འདྲ་ཞིག་འདུག་ང་ལ་ཐག་ཆོད་པོ་འདྲ་བོ་གང་ཡང་ཞུ་ཡ་མེད། ཁྱེད་ཀྱིས་ཞིབ་འཇུག་གནང་དང་རེད་བ། ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་བླ་མ་མཆོད་པ་དེ་འདྲའི་ནང་ལོགས་བལྟས་པ་ཡིན་ན། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་ཀུན་གྱི་གཞིར་མཐོང་ནས། ལེ་ལན་བདའ་ལ་འཁོན་དུ་བཟུང་བྱས་ནས། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་ལབ་འོང་དུས། ད་ལྟ་ང་ཚོ་གི་དཀའ་ངལ་ཡོང་དེ་ཡོངས་སུ་རྫོགས་པ་དེ་ག་བ་ནས་ཡོང་པ་རེད་ཟེར་དུས་ཙམ་པ་ལ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་ལ་བརྟེན་ནས་ཡོང་པ་རེད་བ། རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་པ་རེད་བ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ད་ང་ཚོ་སྤྱོད་འཇུག་དེ་ཚོ་ནང་ལ་འདུག་བ་རེད་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ཡ་འདྲ། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་བྱེད་དང་། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པའི། འདི་གཉིས་ཀྱིས་ནི་ཁྱད་པར་ལྟོས་ཟེར་ཡ་འདྲ་པོ། དེ་ཚོ་ལ་ལྟ་འོང་དུས་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཡིན་པ་འདྲ་པོ་ཅིག་གསུངས་འདུག་བ། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡིན་ན། ད་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བཞག་ཡ་དེ་དེ་དང་། རང་གཅེས་པར་འཛིན་པའི་གཅེས་འཛིན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བཞག་ཡ་དེ་གཉིས་ལ་ཡང་ཁྱད་པར་འདྲ་པོ་ཅིག་སྟོན་གྱི་ཡོད་ན་མེད་ན། སྐབས་གཅིག་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དང་རང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གཉིས་གཅིག་པ་རེད་ཟེར་དེ་འདྲ་ཡང་གསུང་གི་འདུག་མཁས་པ་ཁ་ཅིག་གིས། ཡིན་ནའི་ད་དེ་འདྲ་རང་ཨ་ཡིན་ན་བསམ་གྱི་འདུག་དཔེར་ན། ཉན་རང་དགྲ་བཅོམ་པ་དེ་གས་ཀྱི་རྒྱུད་ལ་རང་གཅེས་པར་འཛིན་པའི་གཅེས་འཛིན་ཡོད་ཆོག་མཁན་འདྲ་བོ། ཨ་ནི་རང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་མེད་མཁན་འདྲ་བོ་ཅིག་དེ་འདྲའི་བསམ་བློ་འཁོར་གྱི་འདུག་དེ་ཡང་ག་འདྲ་ཡིན་ན་བསམ། ང་ལ་ཅིག་གི་ཐག་ཆོད་པོ་གང་ཡང་ཞུ་ཡ་མེད། ང་རང་དེ་འདྲའི་འདྲ་ཞིག་དོགས་པ་ཟ་འོང་། ཡིན་ན་ཡང་བླ་མ་མཆོད་པ་ནང་ལ་གསུང་སྟངས་བྱས་པ་ཡིན་ན། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་ཀུན་གྱི་གཞི། སྡུག་བསྔལ་བསྐྱེད་པའི་རྒྱུར་མཐོང་ནས། ལེ་ལན་བདའ་ལ་འཁོན་དུ་བཟུང་བྱས་ནས། འོ་ལབ་འོང་དུས་བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་ནས། ཡང་དེ་ལྟ་འོང་ནས་བདག་འཛིན་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་ཡང་གཅིག་པ་ཡིན་པའི་བཟོ་འདྲ་བོ་ཅིག་གསུངས་འདུག་ད་འདི་ངས་ཞུ་ཤེས་མ་སོང་། ད་དེ་གང་ལྟར་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་རྩ་བ་ལ་བཞག་པ་ཡིན་ན་ཡང་འདྲ་འདུག་རང་བདེན་པར་འཛིན་པའི་བདེན་འཛིན་དེ་རྩ་བ་ལ་བཞག་ན་ཡང་ད་གཉིས་ཀ་རྩ་བ་ནས་རེད་ནི་རེད་འདུག་རེད་བ། ང་ཚོའི་དངོས་ཡོད་ཀྱི་ཉམས་མྱོང་གི་ཐོག་ནས་ཡང་དཀའ་ངལ་ཚང་མ་ལོག་པའི་སོ་སོ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དེ་ང་ཚོ་ཧ་གོ་བསྡད་ཡ་འདྲ་བོ་ཅིག་རེད། འོ་དེ་དེའི་ཐོག་ནས་ད་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྟེན་འབྲེལ་གྱི་སྒོ་ནས་ད་རྟེན་འབྲེལ་གསུང་དགོས་ཡག་གི་ད་རྟེན་འབྲེལ་གྱི་རྣམ་གཞག་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཟེར་ནས་རྒྱལ་བ་དོན་གྱི་བདག་པོས་ཡང་ཡང་གསུངས་བསྡད་ཡག་གི། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་ཡག་དང་སྡུག་བསྔལ་མི་འདོད་པ་རེད་དེ། སྡུག་བསྔལ་མར་ཞི་བའི་གི་ཐབས་ལ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད་ཟེར་ནས་ད་འདི་ད་གིན་སྐོར་ར་མང་པོ་བརྒྱབ་བསྡད་དེ་འདུག་སེ་བྱས་ནས་སྐོར་ར་དེ་རྒྱབ་རྒྱུ་བྱས། ད་དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་མཐའ་དག་གི་རྩ་བ་དེ་གཏི་མུག་བདེན་འཛིན་རེད། གཏི་མུག་བདེན་འཛིན་དེ་མར་ལྡོག་ཡག་གི་ཆེད་དུ་ལ་ད་སྟོང་པ་ཉིད་རྟོགས་པའི་གི་ལྟ་བ་ཟེར་ན་འདྲ་འདུག་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ་ད་དཔེ་རྟོགས་པའི་ལྟ་བ་རང་ལ་རག་ལས་པ་རེད་མ་གཏོགས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་ཞིག་མེད་པ་ལ་ཉོན་མོངས་རྩ་བ་ཉིད་ནས་ལྡོག་ཐུབ་ཀྱི་མ་རེད། ཉོན་མོངས་ལྡོག་མ་ཐུབ་པ་ཡིན་ན་སྡུག་བསྔལ་རྩ་བ་ཉིད་ནས་ལྡོག་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་རྟོགས་པའི་གི་ལྟ་བ་ཅིག་དང་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དེ་མེད་ན། ད་དཔེ་དེ་འཁོར་བའི་རྩ་བ་ལྡོག་ཐུབ་ཀྱི་མ་རེད། སྡུག་བསྔལ་ལྡོག་ཐུབ་ཀྱི་མ་རེད་ཟེར་ནས་གསུང་ཡ་ལ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཡ་དེ་སྡུག་བསྔལ་ཐམས་ཅད་ལྡོག་པའི་གི་ད་དཔེ་ཁྱེད་རང་གི་གསུང་གི་སྙིང་པོ་འདྲ་བོ་ཞིག་རེད་གསུང་ཡ་དེ་ལ་ཤོ་ལོ་ཀ་གཅིག་རེད། ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་བྱས་ནས། ད་དེ་གི་ཐོག་ནས་ག་རེ་གསུངས་ཡོང་གི་འདུག་ལབ་ཡིན་ན། དེ་ཚེ་ཞེས་པ་དེ་གིས་དེ་གོང་གི་གནས་ཚུལ་དེ་དང་མཉམ་དུ་མཚམས་སྦྱོར་བྱེད་དགོས་པ་རེད། མཚམས་སྦྱོར་དེའི་ཚེ་ག་རེ་གི་དེའི་ཚེ་ཟེར་དུས་ཙམ་པ་ལ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་གཏི་མུག་རེད། གཏི་མུག་དེ་ལྡོག་ཡ་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་དགོས། རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་མ་གཟིགས་པ་ཡིན་ན་ཉོན་མོངས་ལྡོག་མི་ཐུབ་པ་མཐོང་བ་དེའི་ཚེ། ཉོན་མོངས་ལྡོག་པ་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་དགོས་པ་མཐོང་བ་དེའི་ཚེ། དེའི་ཚེ་ཞེས་པ་དེ་མཚམས་སྦྱོར་དེ་བྱས། བློ་དང་ལྡན་པ་ཟེར་དུས་ཙམ་པ་ལ་ད་རྣམ་དཔྱོད་དང་ལྡན་པའི་ཨ་ནི་དཔེ་དེ་སྐྱེས་བུ་རྣམས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་གི་ལམ་དེ། ད་རྟེན་ཅིང་འབྲེལ་བར་འབྱུང་བའི་ལམ་ཟེར་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ན་འདྲ་འདུག་རྟེན་འབྲེལ་ཡིན་པའི་ཆོས་རྣམས་རྟེན་འབྲེལ་ཡིན་པའི་གི་གནས་ལུགས་དེ། ཁྱེད་རང་གི་བསྟན་པའི་གནས་ཉིད་དུ་ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་དུས། ཁྱེད་རང་གི་བསྟན་པ། ཨ་ནི་ཆོས་ཀྱི་བསྟན་པ་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པའི་གི་གནས་སམ། གནས་ཟེར་ན་ཡང་འདྲ་འདུག་ཁྱེད་རང་གི་བསྟན་པའི་གི་སྙིང་པོ་འདྲ་བོ་ཅིག་ལ་ཡ། ཨ་ནི་ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་དུས། དེ་ངེས་པར་དུ་ཨ་ནི་ཁོང་དུ་ཆུད་ཀྱི་རེད་བ། ཟེར་ལབ་དུས་ཙམ་པ་ལ་འདི་ག་རེ་ཟེར་དགོས་རེད་ཟེར་དུས། རྟེན་འབྲེལ་གྱི་རྣམ་གཞག་དེ། ཡང་མིན་ན། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་རྣམ་གཞག་དེ་རྟེན་འབྲེལ་གྱི་རྣམ་གཞག་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པའི་གི་སྙིང་པོ་དེ་རེད། ད་དོན་དག་འདྲ་པོ་དེ་དེ་ཟེར་བ་རེད། བསྟན་པའི་གི་སྙིང་པོ་དེ་ད་ཁྱེད་རང་གི་སྟོང་པ་ཉིད་ཀྱི་བསྟན་པའི་རྣམ་གཞག་དེ་རེད་ཟེར་ནས་གསུང་ཡ་དེ་རེད། ག་རེ་བྱས་ནས་རེད་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་དང་རྟོགས་པའི་གི་བསྟན་པ་དེ་རེད་བ། ལུང་དང་རྟོགས་པའི་གི་བསྟན་པ་དེ་ག་རེ་བྱས་ནས་ང་ཚོས་ལུང་དང་རྟོགས་པའི་བསྟན་པ་ཟེར་ཡ་དེ་ཡོད་རེད་ཟེར་ན་སེམས་ཅན་རྣམས་ཀྱི་སྡུག་བསྔལ་ཞི་ཡ་གི་ཐབས་རེད་བ། སེམས་ཅན་རྣམས་ཀྱི་སྡུག་བསྔལ་མར་ཞི་ཡ་ལ་ལུང་རྟོགས་ཀྱི་བསྟན་པ་དེ་ཡོང་གི་ཡོད་རེད། ལུང་རྟོགས་ཀྱི་བསྟན་པ་དེ་གིས་སེམས་ཅན་ངོས་ནས་སྡུག་བསྔལ་མར་ཞི་ཐུབ་ཡ་གི་ཐབས་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན་རྟེན་འབྲེལ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པའི་གི་སྙིང་པོ་རེད། དེ་རེད། ད་དེ་དངོས་གནས་དྲང་གནས་ང་ཚོ་ལམ་གཙོ་རྣམ་གསུམ་ནང་ལ་ཕར་སྦྱར་བ་ཡིན་ན་ཏན་ཏན་ཡོད་པ་འདྲ་ཅིག་ཡོད་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ནས་ཡོད་པ། བརྩམས་པ་དམ་བཅའ་བའི་སྐབས་ལ། དེ་ལབ་འོང་དུས་ཙམ་པ་ལ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ལབ་དུས་ཡང་དག་པའི་ལྟ་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ལབ་འོང་དུས་ཙམ་པ་ལ་བྱང་ཆུབ་ཀྱི་སེམས་དེ་རེད་བ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ལབ་འོང་དུས་ངེས་འབྱུང་དེ་རེད་བ། དེ་འདྲ་བྱས་ནས་ཨ་ནི་ད་ལྟ་ལམ་གྱི་གཙོ་བོ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་དེ་ལ་སྦྱར་གྱི་ཡོད་པ་ནང་བཞིན་བྱས་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་གི་དོན་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་བ། དེ་ཡིན་པ་ནང་བཞིན་བྱས་ནས་ད་ལྟ་འདི་ལ་ཡང་ཁྱོད་ཀྱི་བསྟན་པའི་གནས་ཉིད་དུ་ཟེར་དུས། ཁྱོད་ཀྱི་བསྟན་པའི་གནས་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་རེད་ཟེར་ནས་ཁྱོད་ཀྱི་བསྟན་པའི་གནས་ཉིད་དུ་ཇི་ལྟར་ཁོང་དུ་ཆུད་མི་འགྱུར་གསུང་བས་དེ་ད་གང་བྱས་མ། བསྟན་པའི་གི་སྙིང་པོ་འདྲ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་ཟེར་ནས་གསུང་ཡ་དེ། སྐབས་འདི་ལ་ཕལ་ཆེར་དེ་འདྲའི་གོ་བ་འདི་འདྲ་འདྲ་ཞིག་རག་གི་ཡོད་ས་རེད། ད་བྱས་པ་ཡིན་ན་བསྟན་པའི་གི་སྙིང་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་ད་ག་འདྲ་བྱས་ནས་རེད་ཟེར་ནས་ལབ་ཡོང་དུས། ཨ་ནི་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ག་འདྲའི་མང་པོ་ག་འདྲ་ཅིག་གསུང་གི་ཡོད་པ་ཡིན་ན་ཡང་། དེ་གས་དེ་ཡོངས་སུ་རྫོགས་པ་དེ་ད་ང་ཚོ་སྤྱོད་འཇུག་ནང་ལ་ཡོད་པ་ཤེས་རབ་ལེའུ་དེ་འགོ་ཚུགས་དུས་རེད་པས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཞེས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་དཔེ་དེ། དེ་གས་ཀྱི་རྣམ་གཞག་མང་པོ་ཞེ་པོ་ཅིག་དེ་སྤྲོས་བཤད་མང་པོ་ཞེ་པོ་ཅིག་དེ་དབྱེ་བའི་རྣམ་གྲངས་མང་པོ་ཞེ་པོ་ཅིག་དེ་འདོད་བྱའི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ། ད་སོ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 ་དང་འཚམས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་བཀའ་གནང་བ་དེ། མདོར་བསྡུས་པ་ཡིན་ན་ཤེས་རབ་དེ་གི་དོན་དག་ལ་གསུངས་པ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་དོན་དག་གསུངས་པ་རེད། གང་ཡིན་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་བསྟན་པའི་སྙིང་པོ་རེད། ཟེར་གི། ད་དེ་གི་ད་བསྟན་པའི་གི་སྙིང་པོ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ་དེ་ད་སྐབས་འདི་གིས་མར་བསྟན་གི་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་དེའི་གཞུག་གུ་དེ་གི་ཚིག་དེ་སླེབས་ཡོང་གི་རེད། ཟབ་མོ་སྟོང་ཉིད་གསུངས་པ་འདི་བསྟོད་པ་འདི་ལས་ལྷག་པ་ཅིག་ད་ཁྱེད་རང་གི་བསྟན་པའི་གི་སྙིང་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོང་ཉིད་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཁྱེད་རང་གི་བསྟན་པའི་གི་སྙིང་ཡིན་པ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ་དེ་ཡིན་ན། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་ན། ད་བསྟོད་པ་ཕུལ་སྟངས་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པའི་སྟེང་ནས་རྟེན་འབྱུང་གསུངས་པའི་སྒོ་ནས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བ་ལས་ལྷག་པ་ཅིག་གི་ད་བསྟོད་པ་ཕུལ་སྟངས་ཅིག་ཡོད་མ་རེད་ཟེར་ནས་གསུང་ཡ་ལ་ཤོ་ལོ་ཀ་གཅིག་རེད། ཤོ་ལོ་ཀ་གཅིག་དེ་ག་རེ་རེད་ཟེར་ན། དེ་ལྟར་ལགས་ན། མགོན་ཁྱོད་ལ་བསྟོད་པའི་མགུར་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད་ཟེར་དེ་རེད། ད་དེ་ལ་ཚིག་འགྲེལ་ཞུས་པ་ཡིན་ན། དེ་ལྟར་ལགས་ན་ཞེས་པ་དེ་ད་གོང་ལ་རྒྱུ་མཚན་བཤད་སོང་ང་། ང་ཚོ་དཀའ་ངལ་ཡོང་བསྡད་ཡ་ཚང་མ་ལ་མ་རིག་པ་དེ་ལས་བྱུང་རེད། མ་རིག་པ་དེ་ལྡོག་ཡ་ལ་རྟེན་འབྱུང་གཟིགས་དགོས་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་རེད། རྟེན་འབྱུང་དེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་རེད་གསུངས་རེད་པ། དེ་ལྟར་ལགས་ན། དེ་འདྲ་ཡིན་པ་ཡིན་ཙང་ཟེར་དགོས་རེད། ལགས་ན་ཞེས་པ་དེ་ལགས་ག་ས་ལགས་ཟེར་ཡ་དེ་མཚམས་མཚམས་དེ་འདྲ་ལ་གོ་འགྲོ་གི་རེད་པ། དེ་ལྟར་ལགས་ན། དེ་འདྲ་ཡིན་པ་ཡིན་ཙང་། མགོན་པོ་ཁྱོད་ལ། མགོན་པོ་ཁྱོད་ལ་ཟེར་དུས་ཨ་ནི་བདག་ཅག་སྟོན་པ་ཁྱོད་ལ། ཨ་ནི་བསྟོད་པ་ཅིག་ཕུལ་དགོས་ཀྱི་ཡོད་ན་བསྟོད་པ་འགྲོ་དང་མ་འགྲོ། ཁྱེད་རང་ལ་བསྟོད་པ་ཅིག་ཕུལ་བ་ཡིན་ན་ཁྱོད་རྦད་དེ་སྐུ་གཟུགས་རྫིག་པོ་འདུག་ཟེར་ནས་བསྟོད་པ་ཕུལ་བ་ཡིན་ན་བསྟོད་པ་ད་རེད་དེ། བསྟོད་པ་མཚན་ལྡན་ཅིག་བསྟོད་པ་མཚན་ཉིད་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། ཁྱེད་རང་ལ་སྤྱན་ལྔ་མངོན་ཤེས་དེ་གས་འདུག་ལབ་པ་ཡིན་ནའི། ཁྱེད་རང་ལ་རྫུ་འཕྲུལ་འདུག་ལབ་པ་ཡིན་ནའི། དེ་འདྲའི་གི་བསྟོད་པ་མཚན་ཉིད་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། ཁྱེད་རང་ལ་བསྟོད་པ་ཅིག་མཚན་ཉིད་ཚང་བ་ཅིག་དང་བསྟོད་པ་ཕུན་སུམ་ཚོགས་པ་ཅིག་དང་བསྟོད་པའི་མཆོག་ཏུ་གྱུར་པ་ཅིག་ཆགས་ཡ་ལ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་དུས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། སུ་ཞིག་གིས་རྙེད་ཀྱི་རེད། ཁྱེད་རང་ལ་བསྟོད་པ་ཕུལ་ཡ་དེ་ལ་རྟེན་འབྲེལ་གསུངས་པ། ཁྱེད་རང་གིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་གི་ཡོད་ཙང་ཨ་ནི་ཁྱེད་རང་རྨད་དུ་བྱུང་བ་རེད་ཟེར་ནས་ཁྱེད་རང་ལ་བསྟོད་པ་ཕུལ་བ་ཡིན་ན། ད་དེའི་བསྟོད་པ་དེ་ངོ་མཚར་བ། བསྟོད་པ་དེ་རྨད་དུ་བྱུང་བ། བསྟོད་པ་དེ་ཤིན་ཏུ་ལེགས་པ། བསྟོད་པ་མཆོག་ཏུ་གྱུར་པ་ཅིག་རེད་མ་གཏོགས། རྟེན་འབྱུང་གསུངས་པའི་སྒོ་ནས་ཁྱེད་རང་ལ་མ་བསྟོད་པ་བྱས་ནས་གཞན་ཆ་ག་ཆུང་ངུ་ཆུང་ཆུང་དེ་འདྲའི་སྒོ་ནས་ཁྱེད་རང་ལ་བསྟོད་བསྡད་ན་བསྟོད་པ་ཙམ་ཅིག་རེད་མ་གཏོགས་བསྟོད་པ་མཚན་ཉིད་ཚང་བ་ཅིག་དང་བསྟོད་པ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ལ་བསྟོད་པ་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་ལ་བསྟོད་པའི་བསྟོད་ཚིག་དེ་གའི་དེ་བསྟོད་པ་དེ་མཚན་ཉིད་པ་ཅིག་ཆགས་དགོས་ཀྱི་ཡོད་ན། རྟེན་འབྲེལ་གསུངས་པ་ཡིན་ཙང་ཁྱེད་རང་ལ་བསྟོད་པ་ཕུལ་ཡ་དེ་ལས་ལྷག་པ་ཅིག་གིས་བསྟོད་པ་ཕུལ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ངོ་མཚར་དང་དེ་ལས་རྨད་དུ་བྱུང་བ་ཅིག་དང་དེ་ལས་ཡག་ག་ཅིག་ཁྱེད་རང་ལ་གང་ཡང་ཕུལ་ཡ་ཡོད་མ་རེད། ཁྱེད་རང་ལ་ད་བསྟོད་པ་ཕུལ་དགོས་ཀྱི་ཡོད་ན་ད་བསྟོད་པ་ཕུལ་ཡ་གི་ད་པའི་རྒྱུ་ཟེར་ན་ཡང་འདྲ་འདུག་ཊོ་པིག་ཟེར་ཡ་སོགས་འདྲ་བོ་དེ་ཡག་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཁྱེད་རང་གིས་རྟེན་འབྲེལ་གསུངས་པ་ཡིན་ཙང་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་དེ་གོང་ལ་རྒྱུ་མཚན་བཤད་ཚར་བ། ག་རེ་རེད་ཟེར་དུས། ཁྱེད་རང་གིས་རྟེན་འབྲེལ་གསུངས་པ་དེ་གི་རྐྱེན་བྱས་ནས་ཉོན་མོངས་གཏི་མུག་དེ་ཚོ་ལྡོག་ཐུབ། གཏི་མུག་དེ་ཚོ་ལྡོག་ཐུབ་པ་ལ་བརྟེན་ནས་ཉོན་མོངས་གཞན་རྣམས་ལྡོག་ཐུབ། ཉོན་མོངས་གཞན་རྣམས་ལྡོག་པ་ལ་བརྟེན་ནས་འཇིག་རྟེན་གྱི་རྒུད་པ་དེ་ཚོ་ལྡོག་ཐུབ། ང་ཚོ་ལ་འཇིག་རྟེན་རྒུད་པ་དེ་གའི་ལྡོག་སོང་ན་སྡུག་བསྔལ་ལྡོག་སྡུག་བསྔལ་ལྡོག་ན་ང་ཚོ་ལ་སྐྱིད་པོ་ཡོང་གི་ཡོད་རེད། ང་ཚོ་ལ་འདོད་ཡ་དེ་སྐྱིད་པོ་ཡིན་ཙང་བདེ་སྐྱིད་ཡིན་ཙང་བདེ་སྐྱིད་དེ་ཁྱེད་རང་གིས་གནང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་བདེ་སྐྱིད་གནང་མཁན་དེ་ཁྱེད་རང་རེད། དེ་གནང་སྟངས་དེ་བདེ་སྐྱིད་དེ་ཕྱོགས་རེ་བ་ཕྱོགས་རེ་བ། གནས་སྐབས་ཀྱི་བདེ་སྐྱིད་ཙམ་མ་ཡིན་པ་མཐར་ཐུག་གི་བདེ་སྐྱིད་ཅིག་ཁྱེད་རང་གནང་གི་འདུག་དེ་གནང་སྟངས་དེ་ག་འདྲ་བྱས་ནས་གནང་གི་འདུག་ལབ་པ་ཡིན་ན། རྟེན་འབྲེལ་གསུངས་པའི་སྒོ་ནས་ཁྱེད་རང་གིས་གནང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་རྟེན་འབྲེལ་གསུངས་པའི་སྒོ་ནས་བདག་ཅག་གི་སྟོན་པ་ལ་བསྟོད་པ་ཡིན་ན་ད་དེ་བསྟོད་པ་མཚན་ཉིད་ཚང་བ་ཅིག་རེད། དེ་ལས་ལྷག་པའི་གི་བདག་ཅག་གི་སྟོན་པ་ལ་ཡང་བསྟོད་པ་ཕུལ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་གསུང་ཡ་དེ་གི་ཐོག་ནས་ད་ག་རེ་ཟེར་དགོས་རེད་བས་ནས། བདག་ཅག་གི་སྟོན་པ་ལ་བསྟོད་པ་ཕུལ་བ་ཡིན་ན། རྟེན་འབྲེལ་གསུངས་པའི་སྒོ་ནས་བདག་ཅག་གི་སྟོན་པ་ལ་བསྟོད་པ་ཕུལ་བ་དེ་བསྟོད་པ་གི་ནང་ལ་མཆོག་ཏུ་གྱུར་པ་རེད། རྨད་དུ་བྱུང་བ་རེད། འདི་ལས་ལྷག་པ་ཅིག་ད་བསྟོད་པ་མཆོག་ཏུ་གྱུར་པ་ཅིག་གང་ཡང་ཡོད་མ་རེད་ཟེར་ནས་ད་དོན་དག་འདྲ་པོ་དེ་གསུང་གི་ཡོད་པ་རེད།